speed of this transition is key. Around 120 million people still work in the manufacturing sector. If China moves too quickly, job losses. ད་ལྟའི་ཆར་རྒྱ་ནག་གི་བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་མི་འབོར་དེ་ནི་ས་ཡ་120་ཙམ་ཡོད་ཡིན་པ་དང་། གལ་ཏེ་ད་ལྟའི་ཁོ་ཚོས་འཕྲུལ་ཆས་ཀྱི་བཟོ་སྐྲུན་ཧ་ཅང་ཡག་པོ་བྱུང་སྟེ། བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་ལས་མི་དེ་ཐམས་ཅད་བྱེད་པོ་སློག་རྒྱུ་དེ་མགྱོགས་དྲགས་ན། རྒྱ་ནག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་ཉེན་ཁ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ། དེའི་ཐོག་ད་ལྟའི་ཆར་རྒྱ་ནག་གི་དཔལ་འབྱོར་ཐོག་དཀའ་ངལ་མང་དག་ཞིག་ཡོད་པར་ན། ཁོ་ཚོས་ཁང་པའི་ཚོང་ལས་དེ་དག་ཞན་པོ་བྱུང་སྟེ། དེའི། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་ཅིག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་གསར་འགོད་སྙན་ཐོ་ཁག་བོད་སྐད་ཐོག་ཕབ་བསྒྱུར་ཞུས་ཏེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBC་གསར་ཁང་ནས་གསར་འགོད་སྙན་ཐོ་ཞིག་རྒྱ་ནག་གི་ནང་དུ་Humanoid Robots་ཡང་ན་མིའི་བཟོ་ལྟ་ཡོད་པའི་འཕྲུལ་ཆས་ཁག་བཟོ་སྐྲུན་མང་དག་ཞིག་བྱེད་ཀྱི་ཡོད་པར། དེའི་ཐོག་ད་ལྟའི་ཆར་འཕྲུལ་ཆས་གཞན་བཟོ་གྲྭའི་ནང་ལས་ཀ་བྱེད་རྒྱུའི་ཆེད་འཕྲུལ་ཆས་བཟོ་སྐྲུན་བྱེད་རྒྱུའི་Machine Revolution་ཡང་ན་འཕྲུལ་ཆས་ཀྱི་གསར་བརྗེ་ཆེན་པོ་ཞིག་འགྲོ་དང་འགྲོ་མུས་ཡིན་པའི་སྐོར་BBC་གསར་ཁང་ནས་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026་ཟླ་བ་8་པའི་ཚེས་25འི་ཉིན་མོ་དེར་BBC་གསར་ཁང་ནས་གསར་འགོད་སྙན་ཐོ་ཞིག་གི་ནང་བཀོད་པར། སྤྱིར་རྒྱ་ནག་གི་ནང་དུ་བཟོ་ལས་རིག་པའི་ཐོག་འཛམ་གླིང་ནང་གི་མང་ཤོས་དང་ཡག་ཤོས་ཤིག་རྒྱལ་ཁབ་ཞིག་ཏུ་ཆགས་ཀྱི་ཡོད་པ། ད་ལྟའི་ཆར་བཟོ་གྲྭ་དེ་དག་ཐམས་ཅད་ནང་དུ་ཡོད་པའི་ལས་མི་མང་དག་ཞིག་ཁོ་ཚོས་འཕྲུལ་ཆས་ཀྱི་ལས་མིའི་ཚབ་སུ་འཕྲུལ་ཆས་གསར་པས་བྱེད་པོ་སློག་གི་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པས། འཕྲུལ་ཆས་དེ་དག་དེ་ནི་མིའི་བཟོ་ལྟའི་འཕྲུལ་ཆས་དེ་དག་ཙམ་ཞིག་མ་ཡིན་པས། བཟོ་གྲྭའི་ནང་དུ་ལས་ཀ་བྱེད་རྒྱུའི་འཕྲུལ་ཆས། འཕྲུལ་ཆས་ཀྱི་ལག་པ་ཆེན་པོ་དེ་དག་བཟོས་ཏེ། ཡང་ན་Robotic Arms་དེ་འདྲ་ཞིག་གིས་ལྕགས་ཀྱི་ཚ་ལ་བརྒྱབ་རྒྱུ་དང་། ད་དུང་མོ་ཊའི་ཕྱི་གི་ཚོན་བཏང་རྒྱུ་དང་། གཞན་གཟེར་ཁ་བརྒྱབ་རྒྱུ་བཅས་ཀྱི་སྔར་ལས་ཀ་ལྗིད་ཁོག་ཚ་བོ་མང་དག་ཞིག་ད་ལྟའི་ཆར་འཕྲུལ་ཆས་ཀྱིས་བྱེད་ཐུབ་ཀྱི་ཡོད་པའི་གནས་སྟངས་བཟོས་ཏེ། སྔར་ལས་ཀ་དེ་དག་མིས་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་འཕྲུལ་ཆས་ཀྱིས་བྱེད་ཐུབ་པ་དང་། ལས་མི་དེ་ཡིས་འཕྲུལ་ཆས་ཀྱི་ལས་ཀ་བྱས་པ་དེར་ཏག་ཏག་ཡོད་མེད་ལྟ་རྟོག་བྱེད་རྒྱུའི་ཆེད་བཞག་དགོས་མ་གཏོགས། གཞན་ལས་ཀ་ལྗིད་ཁོག་ཚ་བོ་མང་དག་ཞིག་བྱེད་དགོས་ཀྱི་མེད་པའི་གནས་སྟངས་ཆགས་བཞིན་ཡོད་ཡིན་པ། ད་ལྟའི་ཆར་རྒྱ་ནག་ནང་དུ་Factory Robots་ཡང་ན་བཟོ་གྲྭའི་ནང་དུ་ལས་ཀ་བྱེད་རྒྱུའི་ཆེད་འཕྲུལ་ཆས་ཡོད་པ། འཛམ་གླིང་ཁྱོན་ཡོངས་ཀྱི་ལས་ཀ་བྱེད་རྒྱུའི་འཕྲུལ་ཆས་བཟོ་གྲྭའི་ནང་དུ་བེད་སྤྱོད་ཆེ་བ་མང་ཤོས་ཤིག་ཏུ་ཆགས་ཀྱི་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གི་ནང་དུ་Factory Robots་ཡང་ན་བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་འཕྲུལ་ཆས་ས་ཡ་2་ཙམ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། དེ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་འཕྲུལ་ཆས་ས་ཡ་4་ལས་མ་གཏོགས་མེད་པར། དེ་ཡི་ཕྱེད་ཀ་ཡང་ན་བརྒྱ་ཆ་50་ནི་རྒྱ་ནག་གི་བཟོ་གྲྭ་དེ་དག་གི་ནང་དུ་ཡོད་ཡིན་པ། རྒྱ་ནག་གི་གཞུང་གི་ངོས་ནས་མཚོན་ན། ཡང་ན་ཞི་ཅིན་ཕིང་གི་སྲིད་གཞུང་ངོས་ནས་མཚོན་ན། ཁོ་ཚོས་རྒྱ་ནག་གི་Robotics་ཡང་ན་འཕྲུལ་ལས་གསར་བཟོ་དང་། Artificial Intelligence་ཡང་ན་མིས་བཟོས་རིག་ནུས་ཀྱི་ཐོག་ལ་ཨ་རིའི་ཌོ་ལར་བི་ལི་ཡོན་20་ཙམ་གྱི་དངུལ་འབོར་དེ་འདྲ་མང་པོ་ཞིག་ཨིན་ཝེསི་ཡང་ན་མ་རྩ་བླུག་གི་ཡོད་པ་དང་། དེ་ནི་ཁོ་ཚོས་མ་འོངས་པར་འཕྲུལ་ཆས་དང་མིས་བཟོས་རིག་ནུས་ཐོག་ཨ་རི་དང་ཐད་ཀར་འགྲན་རྩོད་བྱེད་ཐུབ་པའི་ཆེད། དེ་འདྲ་གི་རྒྱ་ནག་སྲིད་གཞུང་གི་ངོས་ནས་དེ་འདྲའི་མ་རྩ་ཞིག་བླུག་གི་ཡོད་ཡིན་པ། བྱེད་དུས། ད་ལྟའི་ཆར་རྒྱ་ནག་གི་ནང་དུ་དམིགས་བསལ་གྱི་འཕྲུལ་ཆས་རིག་པའི་ཐོག་དང་མིས་བཟོས་རིག་ནུས་ཐོག་སློབ་སྦྱོང་བྱེད་རྒྱུའི་ཆེད་ཁོ་ཚོས་སློབ་གྲྭ་དམིགས་བསལ་མང་དག་ཞིག་བརྒྱབ་ཀྱི་ཡོད་ཡིན་པ། དེའི་ནང་དུ་དཔེར་ན་Hangzhou Technician Institute་ཡང་ན་ཧང་ཙའོ་ཟེར་བའི་འཕྲུལ་ལས་ཀྱི་ཧང་ཙའོ་ལག་ལས་ལྟེ་གནས་ཁང་ཟེར་བ་ཞིག་ཡོད་པ། དེའི་ནང་དུ་ཕྲུ་གུ་ལོ་15་ནས་བཟུང་སློབ་སྦྱོང་བྱེད་རྒྱུའི་ གོ་སྐབས་ཐོབ་ཀྱི་ཡོད་ཡིན་པ་དང་། སློབ་གྲྭ་དེ་ལྟ་བུའི་ནང་དུ་འཕྲུལ་རིག་དང་མིས་བཟོས་རིག་ནུས་ཀྱི་ཐོག་དམིགས་བསལ་བཟུང་སྟེ་སློབ་སྦྱོང་སྤྲད་ཀྱི་ཡོད་ཡིན་པ་དང་། ཁོང་ཚོའི་བསམ་བློ་དེ་ནི་མ་འོངས་པར་གལ་ཏེ་འཕྲུལ་རིག་མང་དག་ཞིག་གིས་ད་ལྟའི་ལས་ཀ་བྱེད་མཁན་གྱི་མི་མང་དག་ཞིག་བྱེད་པོ་སློག་སྟེ་མི་རྣམས་ལས་ཀ་མེད་དུ་གྱུར་ན། ད་ལྟའི་ཡོང་རྒྱུ་བསྡད་པའི་འཕྲུལ་རིག་བཟོ་མཁན་གྱི་ལས་མི་མང་དག་ཞིག་བཟོ་སྐྲུན་བྱེད་ཐུབ་ན། མ་འོངས་པར་ཁོ་ཚོས་ལས་ཀ་ཡོད་པ་དང་ཡོང་ཁུངས་ཡོད་པའི་གནས་སྟངས་ཤིག་བཟོ་ཐུབ་པར་ཆགས་ཀྱི་ཡོད་སྟབས། ཁོ་ཚོས་ད་ལྟའི་ཆར་སློབ་ཕྲུག་ཡང་ན་མ་འོངས་པར་ལས་མི་དེ་དག་ལ་འཕྲུལ་རིག་ཐོག་དམིགས་བསལ་གྱི་དོ་སྣང་བྱས་ཏེ་སློབ་སྦྱོང་སྤྲད་རྒྱུའི་ཐོག་སློབ་གྲྭ་དེ་དག་མང་དག་ཞིག་བརྒྱབ་དང་རྒྱག་མུས་ཡིན་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། དུས་མཉམ་དུ་ད་ལྟའི་འཕྲུལ་ཆས་ཀྱི་ལས་མི་བྱེད་པོ་སློག་པ་དེ་ནི་ད་ལྟའི་དུས་སུ་ཆགས་ཀྱི་ཡོད་པ་དང་། BBC གསར་འགོད་པ་རྒྱ་ནག་གི་བཟོ་གྲྭ་ཁ་ཤས་ནང་དུ་འགྲོ་རྒྱུའི་གོ་སྐབས་བྱུང་བ་དང་། བཟོ་གྲྭ་གཅིག་གི་ནང་དུ་ཁོ་ཚོས་འཕྲུལ་ཆས་ཀྱི་ལག་པ་དང་ལས་མི་གཉིས་མཉམ་ལས་བྱས་ཏེ་བཟོ་གྲྭའི་ནང་དུ་ལས་ཀ་བྱས་ཏེ་ལག་རྣམས་བཟོ་སྐྲུན་བྱེད་ཀྱི་ཡོད་པར་མཐོང་བ་དང་། ད་དུང་བཟོ་གྲྭ་གཞན་ཁ་ཤས་ཀྱིས་འཕྲུལ་ཆས་གཅིག་གིས་བཟོ་གྲྭའི་ནང་དུ་ལས་ཀ་བྱེད་རྒྱུའི་འཕྲུལ་ཆས་གཞན་བཟོ་ཐུབ་པའི་དེ་འདྲའི་འཕྲུལ་ཆས་ཡང་ཁོ་ཚོས་བཟོ་ཐབས་བྱེད་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། འཕྲུལ་ཆས་གཅིག་གིས་འཕྲུལ་ཆས་གཞན་བཟོ་རྒྱུ་དེ་ནི་ད་ལྟའི་ཆར་འགོ་བཙུགས་པའི་གནས་སྟངས་ཤིག་ཆགས་པ་མ་གཏོགས། དངོས་ཡོད་ཀྱི་འཕྲུལ་ཆས་བཟོས་པ་དེ་ནི་མང་པོ་དང་ལེགས་པོ་ཞིག་ད་ལྟའི་ཆར་མེད་ཡིན་པ་དང་། ད་ལྟའི་ཆར་འཕྲུལ་ཆས་ཀྱིས་འཕྲུལ་ཆས་བཟོས་པ་དེ་དག་ནི་ལས་ཀ་ལྗིད་པོ་དང་ལས་ཀ་རྙོག་ཟིང་ཚ་བོ་དེ་དག་བྱེད་ཐུབ་ཀྱི་མེད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། ཡིན་ན་ཡང་BBC གསར་འགོད་པ་ལ་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ཅིག་གིས་བཤད་རྒྱུ་བྱས་ན། གློག་གི་མོ་ཊ་བཟོ་མཁན་གྱི་བཟོ་གྲྭའི་ནང་དུ་ཁོ་ཚོས་མོ་ཊའི་ལྕགས་ཀྱི་ཐོག་ཚོན་གཏང་རྒྱུ་དང་། ད་དུང་ཚ་ལ་རྒྱབ་རྒྱུ་ཁག་ཅིག་ནི་འཕྲུལ་ལས་ཀྱིས་100%་བཟོ་ཐུབ་པའི་གནས་སྟངས་ཆགས་ཡོད་ཅེས་བཤད་ཀྱི་ཡོད་ཡིན་པ་དང་། ད་ལྟའི་ཆར་ལས་མི་ཚོས་འཕྲུལ་ཆས་ཀྱིས་ཚོན་བཏང་བ་དང་ཚ་ལ་བརྒྱབ་པ་དེ་དག་ཡག་པོ་ཡོད་མེད་ལྟ་རྟོག་བྱེད་མཁན་ཙམ་ཞིག་ཡིན་པ་དང་། མ་འོངས་པར་ལས་མི་རྣམས་ཀྱིས་འཕྲུལ་ཆས་ཀྱི་ལས་ཀ་ཡག་པོ་བྱས་ཡོད་མེད་ལྟ་རྟོག་བྱེད་མཁན་ཡང་དགོས་མེད་པའི་གནས་སྟངས་ཤིག་ཆགས་ཀྱི་རེད་ཅེས་བཤད་ཡིན་པ། བྱེད་དུས་རྒྱ་ནག་ནང་གི་ད་ལྟའི་ཆར་འཕྲུལ་ལས་ཀྱི་བཟོ་སྐྲུན་བྱེད་རྒྱུའི་ཐོག་ཡར་རྒྱས་དེ་འདྲ་ཡག་པོ་ཞིག་འགྲོ་དགོས་དོན་གང་ཡིན་ཟེར་ན། ཕྱོགས་གཅིག་ནས་རྒྱ་ནག་གིས་ཁོ་ཚོས་མི་འབོར་མང་དག་ཞིག་རྒན་འཁོགས་ཆགས་ཏེ་ལས་ཀ་བྱེད་ཐུབ་མཁན་གྱི་མི་འབོར་ཉུང་ཉུང་ཆགས་བཞིན་ཡོད་པའི་གནས་སྟངས་ཤིག་ཡིན་པ་དང་། མ་ཟད་མ་འོངས་པར་ལས་ཀ་བྱེད་མཁན་གྱི་མི་མང་ཧ་ཅང་ཉུང་དུ་ཕྱིན་ཏེ། ད་ལྟ་ལྟ་བུའི་བཟོ་གྲྭ་དེ་དག་ནང་དུ་ལས་མི་མ་འདང་བ་ཞིག་གནས་སྟངས་ཆགས་ཀྱི་ཡོད་པར་བརྟེན། ཁོ་ཚོས་འཕྲུལ་ཆས་ཐོག་དམིགས་བསལ་གྱི་མ་རྩ་བླུགས་ཏེ་བཟོ་སྐྲུན་ལ་དམིགས་བསལ་གྱི་དོ་སྣང་ཞིག་བྱེད་ཀྱི་ཡོད་ཡིན་པ། ཕྱོགས་གཞན་ཞིག་ནས་རྒྱ་ནག་གི་ངོས་ནས་ཨ་རི་དང་ལྷན་དུ་འགྲན་རྩོད་བྱེད་ཀྱི་ཡོད་པ་དང་། སྤྱིར་རྒྱ་ནག་ལྟ་བུར་མཚོན་ན་ཁོ་ཚོས་འཕྲུལ་ཆས་བཟོ་སྐྲུན་བྱེད་རྒྱུའི་ཐོག་འཛམ་གླིང་ནང་དྲག་ཤོས་གྲལ་དུ་ཚུད་ཀྱི་ཡོད་ཡིན་པ་དང་། ཡིན་ན་ཡང་འཕྲུལ་ཆས་དེ་དག་གི་ནང་དུ་AI ཡང་ན་མིས་བཟོས་རིག་ནུས། ཡང་ན་འཕྲུལ་ཆས་དེ་དག་གི་ཀླད་པ་ལྟ་བུ་མིས་བཟོས་རིག་ནུས་དེ་ཡིས་ཁོ་ཚོས་ཨ་རི་དང་འགྲན་རྩོད་བྱེད་མ་ཐུབ་པར་ཨ་རི་རྒྱ་ནག་ལས་ཡག་པ་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་པ། ཡིན་ན་ཡང་རྒྱ་ནག་གི་ཚོང་ལས་དེ་དག་ཡང་ཁོ་ཚོས་ཨ་རི་དང་ལྷན་དུ་འགྲན་རྩོད་བྱེད་རྒྱུའི་འབད་བརྩོན་མང་དག་ཞིག་བྱེད་ཀྱི་ཡོད་ཡིན་པའི་གནས་སྟངས་ཡང་མཐོང་རྒྱུ་ཡོད་ཡིན་པ་རེད། ཡིན་ན་ཡང་ད་ལྟའི་ཆར་རྒྱ་ནག་གི་བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་མི་འབོར་དེ་ནི་ས་ཡ་120་ཙམ་ཡོད་ཡིན་པ་དང་། གལ་ཏེ་ད་ལྟའི་ཁོ་ཚོའི་འཕྲུལ་ཆས་ཀྱི་བཟོ་སྐྲུན་ཧ་ཅང་ཡག་པོ་བྱུང་སྟེ། བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་ལས་མི་དེ་ཐམས་ཅད་བྱེད་པོ་སློག་རྒྱུ་དེ་མགྱོགས་དྲགས་ན། རྒྱ་ནག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་ཉེན་ཁ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ། དེའི་ཐོག་ད་ལྟའི་ཆར་རྒྱ་ནག་གི་དཔལ་འབྱོར་ཐོག་དཀའ་ངལ་མང་དག་ཞིག་ཡོད་པར་ན། ཁོ་ཚོས་ཁང་པའི་ཚོང་ལས་དེ་དག་ཞན་པོ་བྱུང་སྟེ། དེའི་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་ཡོད་ཡིན་པ་དང་། ད་དུང་གཞུང་ལ་ཡང་བུ་ལོན་མང་དག་ཞིག་ལ་བརྟེན། གལ་ཏེ་དཀའ་ངལ་དེ་དག་གི་ཐོག་ལ། བཟོ་གྲྭའི་ནང་དུ་ལས་ཀ་བྱེད་མཁན་གྱི་ལས་མི་ས་ཡ་120་ལས་མེད་གྱུར་བ་དང་། དེའི་རྗེས་སུ་ཁོ་ཚོས་ལས་མི་དེ་དག་ལ་ལས་ཀ་གཞན་དག་གསར་པ་བཟོ་སྐྲུན་བྱེད་མ་ཐུབ་ན་དཀའ་ངལ་ཆེན་པོ་འཕྲད་རྒྱུའི་གནས་སྟངས་ཆགས་ཀྱི་ཡིན་པ་བཅས་ཀྱི་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། དེ་ནས་དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།